ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་ནས་གནས་ཆེན་བཞིའི་ཡ་གྱལ་སར་ནཱཐ་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ད་སངས་རྒྱས་ཀྱི་ཆོས་འཁོར་བསྐོར་བའི་གནས་རྩ་ཆེན་པོ་འདི་གི་ད་ཉེ་འདབས་གཡས་གཡོན་ལ་ང་རང་ཚོ་ཉི་མ་10་ཙམ་རིང་ལ་ཟས་སྦྱིན་རེད། འདི་འདྲ་གི་གང་ཟག་ལས་འཆར་ཅིག་བསྒྲིགས་བསྡད་རེད། འདི་གཙོ་བོ་ང་རང་ཚོའི་ནིའུ་ཡོག་ཞི་བདེ་ཀུན་ཁྱབ་གླིང་གི་ཚེས་10་ཚོགས་པའི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་དབུས་པའི་ཨ་ནི་ཚོགས་མི་རྣམ་པ་རེད། དེ་ནས་གཞན་ཡང་མངའ་སྡེ་ཁག་ནས་ཨ་རིའི་མངའ་སྡེ་ཁག་དུ་བ་ནས་སྦྱིན་བདག་དང་། དེ་ནས་ཁེ་ན་ཌ་ནས་དགེ་བཤེས་བཀྲ་ཤིས་ལགས་བརྒྱུད་ནས་ཞལ་འདེབས་བྱུང་བ་དེ་ཚོ་ཡི་དེ་བྱས་ནས་ཨ་ནི་གཡས་གཡོན་ལ་ང་རང་ཚོ་ད་སྐམ་ཟས་སྦྱིན་ཡས་རེད། ཨ་ནི་གང་ཟག་ཟས་སྦྱིན་འདུག་ཟེར་ཅིག་ཟས་སྦྱིན་ཧ་ལམ་ཉི་མ་རེ་རེ་ལ་མི་700་700་ལ་འདུག་ཟས་སྦྱིན་སྦྱིན་ཡས་དང་། སྐམ་ཟས་ཁ་སང་འོ་ཆ་མཚོན་ན་མི་100་ཙམ་ལ་འདུག་སྐམ་ཟས་སྦྱིན་ཡས། ད་དེ་རིང་མི་ཁྱིམ་ཚང་500་ཙམ་ལ། དེ་ཡང་ང་རང་ཚོ་ས་གནས་ཉེན་རྟོག་པ་གིས་འདུག་ཁ་ཚ་དགོས་གཏུགས་ཁོ་རང་དགོས་ས་དེ་བ་ལ་ཁྱིམ་ཚང་ས་གནས་གཞན་ནས་མངའ་སྡེ་གཞན་ནས་ཕེབས་པའི་གི་ད་དེ་གཞིས་ཆགས་དེ་མཁན་ཨོ་དེ་ཚོ་ལ་ཡང་ཁ་ཚ་དགོས་གཏུགས་དེ་ཚོ་ལ་འདུག་ཟེར་གི་སྐམ་ཟས་སྦྱིན་ཡས་བྱས། ཨོ་དེ་འདྲས་ཀྱི་ལས་འཆར་ཅིག་བསྒྲིགས་ཡོད། ཨ་ནི་ད་སྦྱིན་བདག་རྣམ་པ་ཚོས་ཀྱི་ཨ་ནི་ཐུགས་བཞེད་ནང་བཞིན་ཨ་ནི་ང་བྱས། ཨ་ནི་དགེ་བཤེས་བསྟན་འཛིན་ནོར་བུ་ལགས་བྱས། དགེ་བཤེས་ཤེས་རབ་རྣམ་རྒྱལ་ལགས་ང་ཚོ་གསུམ་འདུག་བྱས་ནས་ཨ་ནི་གོ་སྒྲིག་བྱས་བྱས་འདུག་ཟེར་ཅིག་འགྲེམས་སྤེལ་ཞུ་བཞིན་པ་ཡིན། སྦྱིན་བདག་རྣམ་པ་ཚོས་ཀྱི་ཨ་ནི་མཚན་གཞུང་འདི་མ་ཅིག་ཞུས་ན། མཚན་གཞུང་འདི་ཅིག་རིམ་པ་བྱས་ནས་ཞུས་ན་བསམ་སོང་། ད་འདི་ནས་སྦྱིན་བདག་རྣམ་པ་ཚོ་འདི་ནང་ནས་མཚན་གཞུང་གང་འདོན་ཞུ་ཡ་ལ། ཨ་ཅག་ཚེ་རིང་བཟང་མོ་ལགས། འབའ་བ་རྣམ་རྒྱལ་དང་ནང་མི། ཨ་ཅག་མེ་ཏོག་སྒྲོལ་དཀར་ནས་ཚེ་འདས་ཕ་དངོས་གྲུབ་བཟང་པོའི་ཆེད། ཨ་ཅག་བཟང་མོ་ལགས། བསམ་གཏན་སྒྲོལ་མ་ལགས། ཨ་ཅག་བདེ་ཆེན་ཕུན་ཚོགས་ལགས། ཨ་ཅག་ལྷག་པ་སྒྲོལ་མ། བསོད་ནམས་ཆོས་སྒྲོན། ནུ་མོ་ཉི་མ་སྒྲོལ་མ། དཀར་ལྷ་མོ་ལགས། ཨ་ཅག་ཟླ་སྒྲོན་ལགས། ཨ་ཅག་གཡང་འཛོམས་ལགས། ཨ་ཅག་པད་མ་ཕན་ཐོགས། ཨ་ཅག་གཙང་སྐྱིད་ལགས། ཨ་ཅག་ཆུང་བདག་ནང་མི། ཨ་ཅག་ལྷག་པ་སྐྱིད་འཛོམས། ཨ་ཅག་ལྕུག་མ་ལགས། དབང་ཕྱུག་དང་ནང་མི། བསོད་ནམས་ལགས། ཨ་ཅག་ནོར་བུ་སྒྲོལ་མ་ནས་ཚེ་འདས་ཕ་བསྟན་པ་ཆོས་དར་ཆེད་བྱས། ལྷ་མོ་དབྱངས་ཅན། པད་མ་ཆོས་དཀར། སངས་རྒྱས་སྒྲོལ་མ། སྐལ་བཟང་རྡོ་རྗེ་ནང་མི། ནུ་བོ་ཚེ་རིང་། ཨ་ཅག་བདེ་ཆེན་དཔལ་སྒྲོན་ནས་ཚེ་འདས་ཕ་བསོད་ནམས་དཔལ་འབྱོར་ཆེད་དུ་བྱས། ཨ་ཅག་མིག་དམར་ལགས། ཨ་ནི་ལྷན་ཕྱུག་ཤར་པ། མི་མི་ཚེ་རིང་། ཀརྨ་ལྷ་མོ་ནང་མི། ཀརྨ་ལྷ་མོ་ཤར་པ། བཀྲ་ཤིས་ཆོས་སྒྲོན། ལྷ་མོ་སྒྲོལ་མ། མིག་དམར་སྒྲོལ་མ། ངག་དབང་ཆོས་སྒྲོན། ཚེ་རིང་དབྱངས་ཅན་ནང་མི། ཨ་ཅག་ཟླ་བ་སྒྲོལ་མ་ནང་མི། ཨ་ཅག་ཟླ་བ་དང་ནང་མི། ཕུ་བོ་ཆང་སྐྱིད་དང་ནང་མི། རྣམ་རྒྱལ་རྡོ་རྗེ་དང་ནང་མི། ཚེ་རིང་དབང་མོ། སྐལ་བཟང་དང་ནང་མི། བསྟན་འཛིན་དར་རྒྱས་དང་ཧེ་ཡོང་ནང་མི། བསྟན་འཛིན་མིག་དམར་དང་ཌེ་ནི་སི། དོན་གྲུབ་སྒྲོལ་མ་ནང་མི། ལྷག་པ་ཚེ་རིང་། རིག་འཛིན་ཆོས་སྒྲོན། བསྟན་འཛིན་ཆོས་བཟང་། བསྟན་འཛིན་མཁས་གྲུབ། བསྟན་འཛིན་བློ་གྲོས། པ་སངས་ནང་མི། བསྟན་འཛིན་བློ་བཟང་། ཨ་ཅག་ཉི་མ་སྒྲོལ་མ། ཚེ་རིང་ལྷ་མོ་ནང་མི། ལྷག་པ་དབྱངས་ཅན། ཨེ་ནོ་ནེ་མོས། ཚེ་རིང་བདེ་སྐྱིད། ཨ་ཅག་ཉི་མ་སྒྲོལ་མ། ལི་ས། ཉིམ་སྒྲོལ་ལགས། པ་སངས་ལྷ་མོ་ནང་མི། པད་མ་སྒྲོལ་མ། ཚེ་ཆོས་སྒྲོལ་མ། ཀརྨ་ཚེ་བརྟན་ནང་མི། བསྟན་འཛིན་ཚེ་དབྱངས་ནང་མི། ཚེ་རིང་བཀྲ་ཤིས་ས་ལ་ཀ། ཨ་མ་སྐལ་བཟང་ཆོས་སྒྲོན་དང་ནང་མི། ཀུན་བཟང་ཡེ་ཤེས་དང་ནང་མི། སི་ཏཱ་སྒྲོལ་མ། བསྟན་འཛིན་བླ་མ། ཚ་ཀོང་། ཚེ་རིང་ལྷ་མོ་ནང་མི། ངག་དབང་བཟང་མོ། ཨ་ཅག་ཐུགས་རྗེ་བཟང་མོ་ནས་ཚེ་འདས་ཕ་ཆོས་རྒྱལ་ཆེད་དུ་བྱས། འཇིགས་མེད་རྒྱ་མཚོ། ལྷ་བྲིས་པ་བཀྲ་ཤིས་རྡོ་རྗེ་ལགས། ཚེ་རིང་དབྱངས་ཅན་རྡོ་རྗེ་གླིང་། བསོད་ནམས་དབྱངས་སྐྱིད་བུ་ཏི་ཡ། པད་མ་ལྷ་སྒྲོན། ཡེ་ཤེས་སྒྲོལ་མ། ཀརྨ་བཀྲ་ཤིས་དང་བདེ་ཆེན་དཔལ་ལྡན། བསྟན་འཛིན་ཆོས་སྒྲོན། ཚེ་རིང་གཡུ་སྒྲོན་དང་ནང་མི། བསྟན་འཛིན་གྲགས་པ་དང་ནང་མི། སྤུན་ཟླ་ཟ་ཁང་། འོ་དེ་ཐེངས་ད་འདི་ནང་ལ་གང་ཟག་སྦྱིན་བདག་ཧ་ལམ་ཁ་གྲངས་བྱས་ན་84་ཙམ་འདུག་འདི་ནས་འདི་ཨ་ནི་ཁྱོན་བསྡོམས་ཚང་མས་འདི་ཞལ་འདེབས་གནང་བའི་གི་ཁྱོན་བསྡོམས་འདི་ལ་ཨ་སྒོར་10565་འདུག་སེ་རེད་འདུག་དེ་ནས་ཕྱེད་ཀ་ཅིག་འདི་ནས་ཕར་ད་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ས་རྡོ་རྗེ་གདན་གནས་ཆེན་བཞིའི་ཡ་གྱལ་ཡིན་ན་ཅིག་རེད། དེའི་ཕྱེད་ཀ་ཅིག་དང་ཨ་ནི་ཕྱེད་ཀ་ཅིག་ད་ལྟ་གནས་ཆེན་བཞིའི་ཡ་གྱལ་ཆོས་འཁོར་བསྐོར་བའི་གནས། འོ་དེ་ལ་འདུག་སེ་ཉམ་ཐག་དེ་ཚོར་འདུག་སེ་སྦྱིན་ཡས་རེད། དེ་འདྲ་ཡིན་དུས་ད་ སྦྱིན་བདག་དེ་ཚོ་རྣམས་ཀྱིས་ཨ་ནི་ནད་མེད་ཚེ་རིང་དང་ཐུགས་བཞེད་ལྷུན་གྲུབ་ཡོང་བ་དང་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་འདུན་ཞུ་ཡས་བྱས། དེ་ནས་ད་ད་ལྟ་དེ་འདྲའི་སྦྱིན་པ་བཏང་བྱས་ད་སྦྱིན་པ་རྒྱ་ཆེན་པོ་དེ་འདྲས་ཀྱི་ཨ་ནི་མཐུ་ལ་བརྟེན་ནས་ད་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་ཨ་ནི་ཡང་སྒོས་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཨ་ནི་སྐུ་ཁམས་བཟང་ཞིང་སྐུ་ཚེ་མཛད་འཕྲིན་མཁའ་ལྟར་རྒྱས་པ་དང་ཨ་ནི་བསམ་དོན་ལྷུན་གྱིས་གྲུབ་པའི་སྨོན་འདུན་དང་དེ་ནས་ད་འཛམ་བུ་གླིང་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་བཅས་འོ་དེ་འདྲ་ཞུ་ཡིན། ཐུགས་རྗེ་ཆེ།